སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་བསྐྱར་དུ་གོ་སྐབས་གནང་བ་ལ་ཡ་ཐུགས་རྗེ་ཆེ་ལབ་ཡིན། ད་ང་སྤྱིར་བཏང་དེ་རིང་ཅིག་མང་པོ་ཞིག་ལ་ཡ་ཅིག་ཐུགས་རྗེ་ཆེ་ཟེར་རོ་རྐྱང་རྐྱང་འདྲ་ཞིག་དེ་འདྲའི་ཚོར་སྣང་སླེབས་སོང་། དེ་འདྲའི་དེ་ཚོའི་སྐོར་ལ་ཡང་བསྐྱར་དུ་ཚིག་ཁ་ཤས་ཅིག་བཤད་ཡག་གི་འདོད་པ་བྱུང་། ད་ང་རང་གི་ལངས་ཕྱོགས་དེ་འདིའི་ནང་ལ་གསལ་བོ་བྱས་ནས་བཤད་དགོས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་འདི་ཚང་མ་གིས་མཁྱེན་གྱི་རེད་བསམ་འདུག་བྱས་ཙང་དེ་ངས་བསྐྱར་དུ་གི་ཞུ་གི་མིན་ཏེ། ཡིན་ན་དེ་རིང་ང་ཚོ་གི་གྲོས་ཚོགས་ར་བ་ནང་ལ་གཏམ་བཟང་པོ་གི་གནས་ཚུལ་དེ་འདྲ་མང་པོ་བྱུང་སོང་། གུ་རུ་སྤྱི་འཐུས་གཅིག་གིས་ག་རེ་གསུངས་སོང་ལབ་དུས། མི་རིགས་ས་གནས་རང་སྐྱོང་ཡོང་ཡག་གི་བསམ་འཆར་ཡིག་ཆ་གི་ནང་ལོགས་ལ་རང་ཐག་རང་གཅོད་ཡོད་ཀྱི་རེད་ཟེར་གསུངས་སོང་། དེ་ལྟར་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད་དེ། ཡིན་ན་དེ་འདྲ་ཡོད་ཀྱི་རེད་བསམ་ཡག་གི་དགོངས་པ་དེ་ལ་དཔེ་མ་སྲིད་པའི་དགའ་བོ་ཡོད། དེ་འདྲའི་གི་ཡིད་ཆེས་ཅིག་དང་རེ་བ་ཞིག་གི་རྨང་གཞི་སྒང་ལ་ཕེབས་བསྡད་པ་དེ་ཧ་ཅང་གི་གལ་ཆེན་པོ་རེད་ལ། དངོས་གནས་དྲང་ནས་ཁ་ཞེ་གཉིས་མེད་ཀྱི་བསྔགས་བརྗོད་ཡིན། མ་གཏོགས་པའི་མི་རིགས་ས་གནས་རང་སྐྱོང་ཡོང་ཡག་གི་བསམ་འཆར་ཡིག་ཆ་དང་དེའི་འགྲེལ་བཤད་ཀྱི་ནང་ལོགས་ལ་རང་ཐག་རང་གཅོད་ལབ་ཡ་དེ་དག་ཡོད་མ་རེད། ད་མེད་ན་ཡང་གུ་རུ་སྤྱི་འཐུས་ཀྱི་ཡོད་རེད་བསམ་ཡག་གི་དགོངས་གཞི་ཅིག་ཡོད་པ་དེ་ལ་ཁ་ཞེ་གཉིས་མེད་བསྔགས་བརྗོད་བྱ་ཡག་འདོད་པ་བྱུང་ཟིན། དང་པོ་གཅིག་དེ་ཡིན། དེ་ནས་གཉིས་པ་དེ་ལ་གུ་རུ་སྤྱི་འཐུས་གཅིག་གིས་དབུ་མའི་ལམ་དེ་རང་ཐག་རང་གཅོད་རེད་ཟེར་ནས་དེ་གཉིས་གཅིག་པ་རེད་འདྲ་བོ་ཞིག་གི་ངོ་བོ་ཞིག་གསུངས་སོང་། བྱས་ཙང་དེ་ཡང་དགའ་བོ་ཞེ་དྲག་བྱུང་། རྒྱུ་མཚན་ག་རེ་བྱས་ནས་ལབ་ན། ད་ད་ལྟ་ང་ཚོ་གི་དབུ་མའི་ལམ་གྱི་གནས་བབ་དེ་རང་ཐག་རང་གཅོད་ཀྱི་ཚད་གཞི་ཞིག་གི་སྒང་ལ་ནམ་ཡོང་གི་ཡོད་པ་དེ། རྒྱལ་སྤྱིའི་གི་གནས་བབ་ཀྱི་ཐོག་ནས་ཨ་རིའི་གི་གྲོས་ཚོགས་ནང་ལ་ད་ལྟ་གྲོས་འཆར་ཅིག་སླེབས་བསྡད་ཡོད་རེད། དེ་མ་འོངས་པ་ལ་གཏན་འབེབས་ཆ་ཚང་ཞིག་བྱེད་ཐུབ་ཡག་གི་རེ་བ་དེ་ཡིད་ཆེས་དེ་ང་ཚོས་བྱེད་དགོས་ཀྱི་ཡོད་རེད། ང་རང་གིས་ཡིན་ན་དེ་བྱེད་བསྡད་ཡོད། ད་ང་ཚོའི་རེ་བ་འདིའི་ནང་ལོགས་ལ་ཡང་དབུ་མའི་ལམ་ཟེར་ཡ་དེ་རང་ཐག་རང་གཅོད་དང་གཅིག་པ་ཡིན་པ་ཞིག་གི་ངོས་འཛིན་གནང་མཁན་གྱི་གནས་སྟངས་ཤིག་སླེབས་ཡོང་པ་དེ་ལ་ཧ་ཅང་དགའ་བོ་བྱུང་། དེ་ལ་ཡང་བསྔགས་བརྗོད་རང་བཞིན་གྱིས་མི་བྱེད་ཁ་མེད་ཀྱི་གནས་སྟངས་ཆགས་སོང་། དེ་ཡིན་དུས་དེ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་གུ་རུ་སྤྱི་འཐུས་གཅིག་གིས་ང་ཚོས་ད་ལྟ་བར་དུ་བོད་རང་བཙན་བློས་བཏང་ཡོད་མ་རེད་ཟེར་ནས་གསུངས་སོང་། དེ་ཡང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཧ་ཅང་དགའ་བོ་བྱུང་། ག་རེ་བྱས་ནས་ལབ་ན། ང་རང་ཚོ་གི་མི་རིགས་ས་གནས་རང་སྐྱོང་ཡོང་ཡག་གི་བསམ་འཆར་ཡིག་ཆ་དང་དེའི་རྒྱབ་ལྗོངས་ཀྱི་འགྲེལ་བཤད་དེ་ཚོའི་ནང་ལ་ག་རེ་ཡོད་མེད་དེ་ཤེས་རེད། ང་ཚོ་ཤེས་རེད་དེ། ཡིན་ན་དེ་འདྲའི་གི་དགོངས་གཞི་ཡོད་པ་དེ་ལ་ལས་རིམ་རྣམ་གཞག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དགའ་པོ་བྱུང་། དེ་ཞུ་གནང་རོགས་གནང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་ནང་ཛ་དྲག་གི་གནས་སྟངས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་བགྲོ་གླེང་གནང་གི་ཡོད་རེད་མ་གཏོགས། ང་ཚོ་དབུ་མའི་ལམ་དང་རང་ཐག་རང་གཅོད་སྒང་ལ་སྲིད་བྱུས་ག་རེ་གདམ་དགོས་ན་བགྲོ་གླེང་འགྲོ་གི་ཡོད་མ་རེད་ཟེར་དུས་ཞུ་ཡ་ཡིན། ལགས། ད་ལྟ་ང་ཚོ་འདི་གྲོས་ཆོད་ཨང་ལྔ་པ་དེ་ལ་འཕྲོས་ནས་འདི་བགྲོ་གླེང་འགྲོ་བསྡད་ཡོད་རེད། འདི་ཚོ་འདི་ཁྱད་པར་ཡོད་མ་རེད་བསམ་གི་འདུག་གསུངས་ན་འགྲིག་གི་རེད་བསམ་གི་འདུག་གལ་ཡོད་མ་རེད། དེ་ཁོ་ཕར་ཚུར་གྱི་གོ་བརྡ་འཕྲོད་སྟངས་ཀྱི་ཐོག་ནས་མཚམས་རེ་ཡོང་གི་འདུག་བ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་འཕྲོས་དུ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ད་ག་རང་གི་ཐོག་ནས་ཞུ་གི་ཡོད། ང་ཚོའི་གྲོས་ཆོད་ཀྱི་དོན་ཚན་ལྔ་པ་འདི་ནང་ནས། བྱས་ཙང་དེ་འདྲའི་འདི་དེ་ཚོ་ཚང་མ་དེ། བོད་ནང་གི་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་གནས་སྟངས་ཀྱི་ཐོག་ནས་ང་རང་གི་ཐོག་ནས་བསམ་ཚུལ་དང་མཐུན་པ་གི་གནས་ཚུལ་དེ་རིགས་ཇི་སྙེད་ཅིག་གྲོས་ཚོགས་ར་བ་འདི་ནང་ཡོང་གི་འདུག་དེ་འདྲའི་དེ་དེའི་དགོངས་ཚུལ་གསུང་མཁན་གྱི་གུ་རུ་སྤྱི་འཐུས་རྣམ་པ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཅི་གི་གདུང་སེམས་མཉམ་སྐྱེད་ཀྱི་སྒང་ལ་བཀའ་མོལ་ཅིག་གནང་སོང་། སྤྱིར་བཏང་ནམ་རྒྱུན་གྲོས་ཚོགས་ནང་ལ་ད་ལོ་16་17་ཙམ་བསྡད་མྱོང་བའི་ཉམས་མྱོང་གི་ཐོག་ནས་བཤད་ན། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་དཔལ་ལྡན་བཀའ་ཤག་གིས་གསལ་བཤད་གནང་སྐབས་ལ་ད་ཕལ་ཆེར་ང་ཚོ་ལ་བཤད་ཡག་གོ་སྐབས་ཤིག་ནམ་རྒྱུན་རག་མ་རེད། དེ་འདྲའི་དེ་འདྲའི་ཚོར་སྣང་འདྲ་ཞིག་ཐོག་ནས་ཅིག་ཞུ་དགོས་བསམ་སོང་། ཡིན་ན་དེའི་གི་གནས་སྟངས་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་གསལ་པོ་བྱས་ནས་སྒྲ་དག་པོ་བྱས་ནས། བཙན་བྱོལ་བོད་གཞུང་གིས་ཟེར་ནས་ཡང་མང་པོ་ཞིག་གསུངས་སོང་། བྱས་ཙང་དེ་དཔེ་དགའ་བོ་བྱུང་། བྱས་ཙང་དེ་ནས་དེ་དེ་ཚོ་གི་གནས་སྟངས་ཐོག་ནས། དེ་རིང་གི་གནས་སྟངས་ཐོག་ལ་ང་རང་གི་སེམས་གཏིང་ནས་དགའ་འོས་པ་གི་གནས་སྟངས་མང་པོ་བྱུང་། དེ་ཚོ་གི་གདུང་སེམས་མཉམ་སྐྱེད་ལ་ཕན་ཐོགས་ཀྱི་ཡོད་ཀྱི་རེད་བསམ་བསམ་གྱི་གནས་སྟངས་ཤིག་བྱུང་། དེ་ནས་ད་ཅི་ངེད་ཀྱི་རང་ཐག་རང་གཅོད་སྐོར་དེ་ད་དེ་རིང་ང་ཚོས་དངོས་གནས་ཛ་དྲག་ཐོག་ནས་དུས་ཚོད་དེ་ལ་དགོས་མཁོ་ཆེན་པོ་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་དུས། རྒྱལ་སྤྱིའི་གི་གནས་བབ་ཐོག་ནས་གཅིག་བྱས། གྲོས་ཚོགས་ར་བ་ནང་ནས་གཅིག་བྱས། གནད་འགག་ཡིན་དུས་ཡང་ངས་ད་ཅི་གཅིག་བཤད། ཁ་ཤས་ཡོད་ན་མེད་ན་བསམ་དགོངས་ཉིད་དེ་འདྲ་ཡོད་ས་རེད། མི་རིགས་ད་ལྟ་ང་ཚོ་གི་དེ་རེད་ད། ངའི་སྒྲིག་གཞིའི་ནང་ལ་ཡོད་རེད་ཟེར་ཏེ་དཔལ་ལྡན་ཚོགས་གཙོ་བཀའ་འཁྲོལ་དང་ལུང་ཞིག་དྲངས་ཆོག་པ་བྱས། དེ་གི་ང་ཚོ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། དེ་ནས་དོན་ཚན་123་པ་ཚོགས་ཆུང་གི་ལས་འགན་ལབ་ཡ་དེ་སྤྱིར་བཏང་ཚོགས་ཆུང་དེའི་སྐབས་ཀྱི་ཚོགས་ཆུང་དེ་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གི་ཚོགས་ཆུང་རེད། དེའི་གི་ནང་གསེས་དྲུག་པ་ལ་ག་རེ་ཡོད་རེད་ལབ་དུས། གོང་གསལ་དམིགས་ཡུལ་རྣམས་འགྲུབ་ཐབས་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་ལྟར། བོད་མི་རྣམས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་། བོད་དེ་འཛམ་གླིང་རྒྱལ་སྤྱིའི་ངོས་འཛིན་ཡོད་པའི་ཞི་བའི་བསྟི་གནས་ཤིག་ཏུ་བསྒྱུར་ཐབས་དེ་ཉག་གཅིག་ཡིན་ཞེས་དེའི་ཐོག་ལ་འབད་འབུངས་བྱ་རྒྱུ་ལབ་ཡ་དེ་ཡོད་རེད། དེའི་སྔོན་མ་གྲོས་ཚོགས་ར་བ་དེ་ནང་ལ་ད་མཚན་ཤེས་མ་ཤེས་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་ཟུར་པ་གཅིག་གིས་སྒྲིག་གཞི་བསྐྱར་བཅོས་ཀྱི་སྐབས་ལ་དེ་ཡིན་གཅིག་མིན་གཅིག་འགྱུར་བ་གཏང་དགོས་ཀྱི་འདུག་དེ་གི་འདི་ཡང་བསྐྱར་བཅོས་ཀྱི་སླེབས་བསྡད་པའི་སྐབས་དེ་ལ་དེ་ཇི་མ་ཇི་བཞིན་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཟེར་ནས་བཞག་ན་འགྲིག་གི་མི་འདུག་ཟེར་ནས་དེ་འདྲ་གསུངས་སོང་། དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་མ་རེད་ཟེར་ནས་གསུངས། ངས་དེ་ཞིག་གསུང་ཡ་ཡོད་ཀྱི་མ་རེད། ག་རེ་བྱས་ལབ་ན་འདིའི་གི་སྒྲིག་གཞི་དེ་ལ་སྐྱབས་མགོན་རིན་པོ་ཆེའི་མཚན་རྟགས་ཡོད་ནས་ང་ཚོ་གི་དེ་རེད། ད་ལ་དེ་བྱས་ཏེ་སྐབས་དེ་དུས་གྲོས་ཚོགས་ར་བ་དེ་ན་ད་ལྟ་བཞུགས་དེ་གཉིས་དཔེ་མང་པོ་ཡོད་རེད། དེ་ཚོ་ཚང་མ་གིས་ངེད་ཀྱི་བསམ་ཚུལ་དེ་ལ་རྒྱབ་སྐྱོར་གྱི་ཐོག་ནས་ད་ལྟ་ཡང་ང་ཚོ་གི་གྲོས་ཚོགས་ད་ལྟ་འདི་གི་སྒྲིག་གཞི་དེ་ནང་ལ་སྔོན་མ་ཡོད་པ་དེ་ཇི་མ་ཇི་བཞིན་གནས་སྟངས་ཤིག་འཁོད་བསྡད་ཡོད་རེད། ངས་དེ་གི་སྒྲིག་གཞི་ནང་ལ་ང་ཚོ་གཞི་འཛིན་ས་ཞིག་ཡོད་རེད་ཟེར་ཡ་དེ་དེ་ཡིན། དེ་ཡིན་དུས་ད་མང་པོ་ཆགས་འགྲོ་གི་འདུག་མཐའ་མ་དེ་ལ་ཞུ་ཡ་གཅིག་ལ། དབུ་མའི་ལམ་གྱི་བྱུང་རིམ་སྐོར་ལ་མང་པོ་བཤད་དགོས་ཡ་མི་འདུག་ང་རང་ཚོ་གཞུང་མང་གཉིས་ཆ་གིས་ད་ལྟ་སྲིད་ཇུས་ཅིག་ལ་ངོས་འཛིན་བྱས་ནས་འགྲོ་བསྡད་ཡོད་རེད། ཡིན་ན་ཁ་ཤས་ཀྱིས་ག་རེ་འདྲ་ཞིག་གསུངས་སོང་ལབ་དེ་ཡང་། བརྒྱ་ཆ་60་ལྷག་ཅིག་གིས་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་ཡོད་རེད་ཟེར་མཁན་གཅིག་བྱུང་སོང་། རྒྱལ་བ་རིན་པོ་ཆེའི་དགོངས་གཞི་གི་གང་ཡོད་པ་དེའི་སྒང་ལ་རྒྱབ་སྐྱོར་བྱས་ཡོད་རེད་ཟེར་དེ་གཉིས་ཀ་མ་རེད། དབུ་མའི་ལམ་དང་པོ་མང་མོས་འོས་བསྡུ་གི་དེ་གི་སྔོན་འགྲོ་གི་དེ་ལ་གདམ་བྱའི་རིམ་པ་བཞི་ཡོད་རེད། དེ་ནང་ག་རེ་ཡོད་རེད་ལབ་དེ་དང་པོ་དེ་ལ་ང་ཚོ་དབུ་མའི་ལམ་དང་རང་ཐག་རང་གཅོད་དང་བདེན་པའི་ཨུ་ཚུགས་དང་། ད་ལྟ་རང་བཙན་གཙང་མ་དེ་དེའི་གཞི་དེ་ཡོད་དུས་ཙམ་པ་ལ་མི་མང་གི་ངོས་ནས་དེ་གཞི་ག་མ་ཡིན་པའི་གི་རྒྱལ་བ་རིན་པོ་ཆེ་གི་དེ་ནི་དུས་སུ་ཡེ་ཤེས་དབྱིངས་དཔྱད་ཀྱིས་ག་རེ་གནང་ན་ད་ག་བྱེད་ཀྱི་ཡིན་ཟེར་མཁན་ཅིག་བྱུང་རེད། བྱས་ཙང་བརྒྱ་ཆ་60་ལབ་ཡ་དེ་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་མཁན་དེ་དང་། རྒྱལ་བ་རིན་པོ་ཆེ་གིས་དེ་ནི་དུས་སུ་ཡེ་ཤེས་དབྱིངས་དཔྱད་ཀྱིས་གཉིས་ཀ་བསྡོམས་བཞག་རྒྱུ་རེད། དེ་གཉིས་ཆ་བསྡོམས་རེད་མ་གཏོགས་པའི་གི་གཅིག་ལ་བརྒྱ་ཆ་60་ནང་མ་རེད། ད་དེ་ཡང་དེ་རིང་ར་བ་དེ་ནང་གསལ་བོ་ཅིག་བཟོ་ཡག་གི་གནས་སྟངས་བྱུང་སོང་། ངས་དེ་གི་ཡང་ཅིག་གོང་ཆེ་ཆུང་འགྲོ་གི་རེད་ལབ་དགོས་མ་རེད། ད་དེ་དངོས་ཡོད་གནས་ཚུལ་རེད། དེ་ནས་མང་མོས་འོས་བསྡུ་ཅིག་བྱས་རེད་སོང་། དབུ་མའི་ལམ་གྱི་གྲོས་ཆོད་ཡིག་ཆ་དེ་ནང་ལ་ག་རེ་ཡོད་ལབ་ན། མང་མོས་འོས་བསྡུ་མ་དགོས་པར་ཟེར་ནས་ཡོད་རེད། ད་དེ་མ་གཏོགས་ད་ལྟ་དེ་སྔོན་འགྲོ་ཚོད་ལྟ་རེད་མ་གཏོགས་མང་མོས་འོས་བསྡུ་བྱས་ཡོད་མ། མང་མོས་འོས་བསྡུ་མ་དགོས་པར་ཟེར་ནས་ཡོད་རེད། གྲོས་ཆོད་དེ་དེ་ཚོ་ཚང་མ་དེ། ད་ལྟ་ང་ཚོ་གི་ད་རིམ་པས་རིམ་པས་ཀྱི་ལོ་རྒྱུས་ཀྱི་དེབ་ཐེར་དང་གྲོས་ཚོགས་ར་བ་ནང་ལ་ལྷག་ཡག་གི་ཆེད་དུ། དེ་འདྲ་བཤད་ཡོད་མ་གཏོགས་པའི་དེ་གཅིག་གཅིག་ལ་དགག་པ་གི་གནས་སྟངས་རྩ་བ་ཉིད་ནས་མེད། དེ་ནས་དེ་མཐའ་མ་དེ་ལ་སྡོམ་ཐོག་ལ་ད་ཅི་ངས་གོང་དུ་ང་རང་གིས་ཞུས་བསྡད་པའི་གནས་ཚུལ་དེ་ཚོ་ཚང་མ་ལ་དགའ་པོ་བྱུང་། དེ་ནས་སང་ཉིན་ཡོངས་རྫོགས་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་བ་ཡིན། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་རྩ་གནས་ཚོ།